ད་ལ་འདི་དེ་ནས་ད་ཆོས་བདག་ཡིན་ན་ཐ་སྙད་དུ་མེད་པས་ཨེ་ཁྱབ་ཟེར་འོང་ན། ཆོས་བདག་ཡིན་ན་ཐ་སྙད་དུ་མེད་པས་ཨེ་ཁྱབ་ཟེར་འོང་ན། དེ་ནི་ཅི་ཟེར་གི་རེད་ཟེར་འོང་ན། ཀུན་མཁྱེན་གྱི་བདུན་གསུམ་ཁ་སྐོང་དེའི་ནང་ལ་མ་ཁྱབ་ཁྱབ་འདི་གསུངས་ཡོད་ཡ་རེད། དེ་ནས་དེ་ཟེར་འོང་དུས་ས་ལ་ད་དེ་ནི་ཅི་འདྲ་གསུངས་ནི་རེད་ཟེར་ན། གལ་སྲིད་ཆོས་བདག་ཡིན་ན་ཐ་སྙད་དུ་མེད་པས་ཁྱབ་ན། བྱང་ཆུབ་སེམས་དཔའ་འཕགས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་ལ་མཚན་མར་འཛིན་པའི་གི་ཡུལ་དེ། དེ་ནས་མཚན་མ་དེ་ཡང་ཆོས་བདག་ལས་མ་འདས་ལས། དེ་ལྟ་དུས་ཆོས་ཐམས་ཅད་མཚན་མ་མེད་པར་རྟོགས་པའི་གི་ཚེ་ན་དེ་ཆོས་ཙམ་ཡང་མེད་པར་རྟོགས་པར་ཐལ་ལོ་ཟེར་ན། དེ་འདྲ་ཟེར་ནས་གཏོང་གི་ཡོད་རེད། ད་དེ་རིགས་པ་དེ་དེ་ནས་བསམ་བློ་གཏོང་ཡག་བཟོ་འདུག་ནས། དེ་ནས་ཟེར་ནས། ད་ལྟ་ཐ་སྙད་དང་པོ་དང་གཉིས་པ་གཉིས་བསྲེས་ནས་བཤད་རྒྱག་ལེ་འདྲ་ཅིག་རེད་དེ་ཡོད་རེད། དེ་ཟེར་ཡོང་དུས་བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་ཐ་སྙད་དང་པོའི་གི་རྣམ་གཞག་ཁས་ལེན་གྱི་ཅིག་ཡོད་ལེ་ཨེ་རེད་ཟེར་ན། དེ་དེ་ནས་ཡོད་ས་རེད་གོ་ཟེར་མི་འདྲ་ཅིག་ཡོད་རེད། དེ་ད་ལྟ་ཕར་བལྟས་བཞག་ན་ཀུན་མཁྱེན་གྱིས་དེ་ནས་བསྲེས་དེ་ནས་གཏོང་འོང་ན་ད་ལྟ་དེ་ཅི་ཡོང་དེ་ཁྲིག་ཁྲིག་ཡོད་རེད། དེ་ཟེར་ཡོང་དུས་ས་ལ་བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་ཐམས་ཅད་མེད་པར་རྟོགས་པའི་ཚེ་ན་ཆོས་ཙམ་མེད་པར་རྟོགས་པར་ཐལ་ལོ་ཟེར་ན། དེ་ནི་དེ་རེད། འདོད་ན་བྱང་ཆུབ་སེམས་དཔའ་འཕགས་པའི་རྗེས་ཐོབ་ཀྱི་གནས་སྐབས་སུ། དེ་ནི་ཐ་སྙད་ལ་འཇུག་ལྡོག་གཏན་ནས་མི་མཛད་པར་ཐལ་ཟེར་ན་དེ་ནི་དེ་རེད། དེ་དུས་རིས་སུ་གཏོང་འོང་དུས་སུ། གསུང་ཡི་སྲས་བཞག་ལེ་འདྲ་ཅིག་རེད་དེ་ཡོད་རེད། བྱང་སེམས་འཕགས་པ་དེ་གིས། དེ་ནས་རང་གིས་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་ཚར་ལེ་རེད་དེ། ཆོས་ཙམ་མེད་པར་ལོས་རྟོགས་ཡོད་དེ། འོན་ཀྱང་ཐ་སྙད་འཇུག་ལྡོག་ཟེར་ཡོང་གི་དེ་ཡང་། དེ་ནས་གཉིས་སྣང་གི་དེ་ནས་བག་ཆགས་ཀྱི་དབང་གིས་བཟོ་འདུག་ཞིག་ཡོད་རེད་དེ། དེའི་ངོ་ལ་རེད་དེ་ཡོད་རེད། དཔེར་ན་བྱང་སེམས་སྦྱོར་ལམ་པ་ཅིག་གིས་ཆོས་ཐམས་ཅད་བདེན་པ་མེད་པར་རྟོགས་ན་ཡང་། འོན་ཀྱང་དེ་ནས་ད་ལྟ་དེ་ལྟ་བུའི་རྟོགས་པ་མངོན་གྱུར་མེད་པའི་གི་ཚེ་ན་བདེན་འཛིན་གྱི་སྒོ་ནས་འཇུག་ལྡོག་ཟེར་གྱི་ཡོད་པ་ཇི་ལྟ་བ་དེ་བཞིན་དུ། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་ཐམས་ཅད་མཚན་མ་མེད་པ་མངོན་སུམ་དུ་རྟོགས་པའི་གི་དེ་ནས་མཉམ་གཞག་ཡེ་ཤེས་སྐྱེས་ཟིན་པ་ཡིན་ཀྱང་། རྗེས་ཐོབ་ཀྱི་གནས་སྐབས་སུ་དེ་ནས་མཚན་འཛིན་འགོག་པའི་གི་ནུས་པ་དེ་མངོན་དུ་མ་གྱུར་པའི་བར་དུ། རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་དེ་འབྱུང་འདུག་པ་དེ་ཡང་། དེ་ནས་དེ་དང་འདྲ་འདྲ་རེད་དེ་ཡོད་རེད་དེ། ད་ལྟ་དེ་ལ་ཡང་བསྲེས་ནས་དེ་ནས་ཧ་གོ་འདུག་དགོས་ལེ་འདྲ་ཅིག་ཡོད་རེད་དེ། དེ་ནས་དེ་རེད། ད། ཐེག་པ་ཆེ་ཆུང་གི་སྤངས་རྟོགས་ཀྱི་ཁྱད་པར་ལ་དཔྱད་པར་བྱ་སྟེ་ཟེར་གསུངས་པ་རེད། ཐེག་པ་ཆེ་ཆུང་གཉིས་ཆར་ལ་བདེན་པ་བཀག་ཙམ་གྱིས་སྟོང་ཉིད་རྟོགས་པའི་ལྟ་བ་དེ་ལས་གཞན་པའི་ལྟ་བའི་ཁྱད་པར་མི་འདོད་པ་ནི། ཐེག་ཆེན་གྱི་ལྟ་སྤྱོད་ས་ཀྱི་རྒྱ་ཆེ་བ་ལ་སྐུར་བ་བཏབ་པ་སྟེ་གསུངས་རེད། ད་རྗེ་གིས་གསུངས་ན་དེ་ནི་ཐེག་པ་ཆེ་ཆུང་ལྟ་བ་ལ་ཁྱད་མེད་ཟེར། སྤྱིར་བཏང་དེ་ནི་ད་ལྟ་གཟུང་དོན་རྟོག་པ་སྤོང་ཚུལ་དང་འཛིན་པ་མི་སྤོང་ཚུལ་དང་ནི། རྟེན་གྱི་གསལ་རིག་ལྟ་བུ་ལ་ཡང་དག་བསྡུས་པ་ཤེས་པར་བྱ་ཞེས། དེ་ནས་ཐེག་པ་ཆེ་ཆུང་གསུམ་གྱི་ནང་ནས་ཐེག་པ་འབྲིང་གི་དེ་ནས་རྟོགས་རིགས་དེ་ངོས་བཟུང་ནས། ཐེག་པ་འབྲིང་གི་རྟོགས་རིགས་ངོས་ཟིན་ཚར་དུས། དེ་ནས་ཉན་ཐོས་རྣམས་དེ་ལས་དེ་ནས་རྟོགས་པ་དམན་ཞིང་། ཐེག་ཆེན་ནི་དེ་ལས་རྟོགས་པ་མཆོག་ཏུ་གྱུར་པ་ཡིན་ཞེས། ཐེག་པ་གསུམ་གྱི་དེ་ནས་ལྟ་བ་ཁྱད་ཡོད་པ་དེ་ཤེས་པའི་གི་ཆེད་དུ་ལ། དེ་ནས་སྦྱོར་ལམ་གྱི་གནས་སྐབས་སུ་གཟུང་དོན་རྟོག་པ་སྤོང་ཚུལ་དང་འཛིན་པ་མི་སྤོང་ཚུལ་དང་ནི་ཞེས། དེ་འདྲ་གསུངས་སོང་ལེ་རེད་ཟེར་ལེ་རེད། དེ་འདྲ་དེ་ནས་ད་ལྟ་གསུངས་སོང་དུས། དེ་རྗེ་གིས་ཡང་ཁས་ལེན་ལེ། དེ་ཁས་ལེན་ཡོང་དུས། དེ་ནས་ཐེག་པ་ཆེ་ཆུང་དེ་ནས་གང་ཟག་འགའ་རེ་ལ་ལྟ་བ་དེ་འདྲ་ཁྱད་ཡོད་པ་དེ་ཁས་ལེན་ལེ་རེད་དེ། འོན་ཀྱང་དེ་ནས་ཁྱད་མེད་པ་དེ་དབུ་མ་འཇུག་པ་ནང་ལ་གསུངས་ཡོད་ལེ་རེད་དུས། དེ་ནས་ཉན་ཐོས་ལ་ཆོས་རང་བཞིན་མེད་པ་མ་རྟོགས་པས་མ་ཁྱབ་གསུངས་ནས་རྗེ་གིས་དེ་ནས་རྟོགས་པ་ཅིག་ཡོད་རེད། དེ་འདྲ་གསུངས་འདུག་ལེ། དེ་གསུངས་འདི་ས་ལ་དེ་ནི་ཐེག་པ་ཆེ་ཆུང་ལ་ལྟ་བ་ཁྱད་མེད་ཟེར་མི་འདྲ་ཅིག་དེ་ནས་དེ་འདྲ་རེད་དེ་ཡོད་རེད། དེ་ནས་དེ་ཟེར་འོང་འདི་ས་ལ། བདེན་པ་བཀག་ཙམ་གྱི་སྟོང་ཉིད་ཟེར། བདེན་པ་བཀག་ཙམ་གྱི་སྟོང་ཉིད་ཟེར་འོང་རྒྱུ་དེ། རྗེ་གིས་དེ་ནས་ཉན་ཐོས་ཨ་རེ་ཐེག་པ་ཆེ་ཆུང་ལྟ་བ་ཁྱད་མེད་པ་ཤེས་དགོས་རྒྱུ་མཚན་གཙོ་ཆེ་ས་དེ་ག་ན་ཐུག་ཏུ་ཡོད་རེད་ཟེར་འོང་ན། རྒྱུ་མཚན་གཙོ་ཆེ་ས་ཅིག་བདག་གཉིས་ཟེར་འདུག་ཅིག་གཉིས་ཀ་ལ་ཡང་ཁྱད་ཅིག་ཡོད་མ་གསུངས་ནི་རེད། ད་རྗེ་གིས། བདག་ཟེར་ན་བདེན་པ་ལ་རྫོགས་འདུག་རེད། བདེན་གྲུབ་ལ་རྫོགས་འདུག་རེད་གསུངས་ན། གང་ཟག་བདག་ཟེར་བསྡད་ན། དེ་ནས་གང་ཟག་བདེན་པ་ལ་རྫོགས་འདུག་རེད། ཆོས་བདག་ཟེར་ན་ཆོས་བདེན་པ་དེ་ལ་རྫོགས་འདུག་རེད། རྒྱུ་མཚན་དེ་རིགས་པས་དགག་བྱ་དེ་བདེན་པ་ཡིན་པ་འདྲ་འདྲ་རེད་གསུངས་ནི་རེད། གང་ཟག་དེ་དགག་བྱ་མ་རེད། ཆོས་དེ་དགག་བྱ་མ་རེད། བདེན་པ་དེ་དགག་བྱ་རེད་དེ་ཡོད་རེད་དེ། ཆོས་བདེན་པ་དེ་དང་གང་ཟག་བདེན་པ་གཉིས་པོ་དེ་གཅིག་རེད་དེ་ཡོད་རེད། ཁ་ཁ་ཅིག་མ་གསུངས་ནི་རེད། དེ་ཟེར་ཡོང་ས་ལ་ཆོས་ཀྱི་ཐོག་ལ་བདེན་པ་དགག་འོང་ན་ཆོས་བདག་མེད་རྟོགས་རྫོགས་རེད། གང་ཟག་གི་ཐོག་ལ་བདེན་པ་བཀག་འོང་ན་གང་ཟག་བདག་མེད་ཟེར་རེད། དེ་ཟེར་དུས་དེ་ནས་ད་ལྟ་ཆོས་ཀྱི་ཐོག་ལ་བདེན་པ་དེ་བཀག་ཤེས་ཤེས་མ་རེད། གང་ཟག་ཐོག་ལ་བདེན་པ་དེ་བཀག་ཤེས་ཤེས་ཡོད་ན་ཆོས་ཀྱི་ཐོག་ལ་ཡང་ཁ་སྤོ་མི་ཤེས་འདུག་ཅིག་ཅི་ཡོད་རེད། དེའི་ཟེར་ན་ཐེག་པ་ཆེ་ཆུང་ལ་ལྟ་བ་ཁྱད་མེད་ལེ་རེད་གསུངས་ནས་དེ་ནི་རྗེ་གིས་དེ་འདྲ་གསུངས་འདུག་དེ་ཟེར་ཡོང་དུས་དེ་ལས་ལྟ་བའི་ཁྱད་པར་མི་འདོད་པ་ནི། འདི་ལྟ་ན་འོང་དེ་ཟེར་ན་ཐེག་ཆེན་གྱི་ལྟ་སྤྱོད་ཟབ་ཅིང་རྒྱ་ཆེ་བ་ལ་སྐུར་བ་བཏབ་པ་ཡིན་གསུངས་ལ་རེད། དེས་ན་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ་མཚན་མེད་ཐོས་བསམ་གྱིས་གཏན་ལ་ཕབ། དེ་ནས་ད་ལྟ་དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་དེ་ཡིན་ནི་རྣམ་པ་མངོན་ཞེན་ལ་སོགས་འགོག་ཞེས་སྦྱོར་ལམ་གྱི་གནས་སྐབས་སུ་གསུངས་ལ་རེད། ད་དེའི་སྔོན་དུ་དེ་ནས་བསམ་མི་ཁྱབ་སོགས་ཁྱད་པར་ཅན་ཟེར་ནས་དེ་འདྲ་གསུངས་འདུག་ད་འདི་ན་ལ་ཐོས་བསམ་གྱི་དེ་ནས་གནས་སྐབས་སུ་ད་ལྟ་ཚོགས་ལམ་གྱི་གནས་སྐབས་སུ་ཡང་མཚན་མེད་ཐོས་བསམ་གྱིས་གཏན་ལ་ཕབ། མཚན་མེད་རེད་ཟེར་འདུག་ཅིག་ད་འདི་ཚོ་མངོན་རྟོགས་རྒྱན་གྱི་དེ་ནི་ཆོས་སྐད་ནི་རེད་དེ། སྦྱོར་ལམ་གྱི་གནས་སྐབས་སུ་མི་རྟག་སོགས་16་ལ་ཡང་བདེན་ཞེན་བཀག་དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་དེ་ཡིན་ནི་རྣམ་པ་མངོན་ཞེན་ལ་སོགས་འགོག་ཞེས་མངོན་ཞེན་བཀག་ དེ་ནས་མཐོང་ལམ་གྱི་གནས་སྐབས་སུ་བསམ་གྱིས་མི་ཁྱབ་པ་ལ་སོགས་པའི་ཆོས་ཉིད་མངོན་སུམ་དུ་རྟོགས་པའི་སྒོ་ནས་བསམ་མི་ཁྱབ་སོགས་ཁྱད་པར་ཅན། ཁྱད་ཞུགས་བདེན་པའི་སྤྱོད་ཡུལ་ཅན་ཟེར་ནས། དེ་ནས་ད་ལྟ་མཐོང་ལམ་གྱི་གནས་སྐབས་སུ་དེ་མངོན་སུམ་དུ་རྟོགས་པའི་སྒོ་ནས་ཐེག་དམན་ལས་ཁྱད་པར་འཕགས་པ་མངོན་རྟོགས་རྒྱན་ལས་གསུངས་པའི་ཕྱིར་རོ་གསུངས་ལ། གལ་ཏེ་དེ་ཉིད་འདིར་ཁས་མི་ལེན་ནོ་ཞེ་ན། དེའི་རྒྱུ་མཚན་དྲིས་ནས་འོག་ཏུ་འགོད་ཅིང་། ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཡང་འདི་ཁོ་ན་ཡིན་ཏེ། བསྟོད་ཚོགས་ལས། མཚན་མ་མེད་པ་མ་གཏོགས་པ། ཁྱོད་ཀྱིས་ཐར་བ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས། ས་བརྒྱད་རྫོགས་པའི་ཁྱད་པར་ཡོད་ཅེས། ད་ཚང་མི་ཚང་གི་ཁྱད་པར་ཡོད་གསུངས་ནི་རེད་འདི། སྤྱིར་བཏང་མཚན་མེད་མ་གཏོགས་ན་ནི། སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་ཐར་བ་མེད་པར་གསུངས་པ་ཡིན་ཞིང་། དེ་ནས་དེའི་ཕྱིར་ཁྱོད་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས། ཐེག་ཆེན་ལས་དེ་ནས་ད་ལྟ་ཚང་བར་བསྟན་ཟེར། དེ་ནས་མཚན་མེད་ཚང་བ། དེ་ནས་མཐའ་ཐམས་ཅད་དང་བྲལ་བ་དེ་བསྟན་ཡོད་གསུངས་ནི་རེད། དེ་ད་ལྟ་ཐེག་དམན་གྱི་དབང་དུ་བྱས་ལེ་རེད་མ་རེད་གོ། འདི་ཐེག་ཆེན་གྱི་དབང་དུ་བྱས་སོང་ནི་རེད་ཟེར་ནི་མ། ཐེག་དམན་གྱི་དབང་དུ་བྱས་པ་རེད། དེའི་འོག་ཏུ་དེ་ནས་ད་ལྟ་ཉན་ཐོས་རྣམས་ཀྱི་དབང་དུ་བྱས་ནས། དེ་ནས་མ་རེད་གི། ཐེག་ཆེན་གྱི་དབང་དུ་བྱས་ནས། དེ་ནས་ད་ལྟ་ཐེག་ཆེན་གྱི་གསུངས་ནི་རེད། དེ་ཟེར་འོང་ས་ལ། དེ་ནས་ད་ཐེག་པ་ཆེན་པོ་རྣམས་ཀྱིས་ཀྱང་དེ་འདྲ་བ་རྟོགས་ཏེ། འོན་ཀྱང་སྙིང་རྗེའི་སྒོ་ནས། དེ་ནས་བྱང་ཆུབ་བར་དུ་སྲིད་མཚམས་སྦྱར་ཟེར་ནས། དེ་ནས་དེ་གསུངས་ཏེ་ཡོད་ལེ་རེད་ལ། དེ་སྐད་དུ་ནི་སྤྱན་ཕྲེང་བ། མུ་སྟེགས་བཞིན་དུ་རང་ཉིད་ཀྱིའང་། གནས་མིན་སྐྲག་པས་མ་མྱོང་པ། ཞེས་དང་། ཟབ་མོ་ཁུ་ཁྲག་སྐྱེ་འཇིག་ཅན་དང་། སྐྱེ་འཇིག་པ་ཞེས་དང་། དཔལ་ལྡན་ཟླ་བའི་འཇུག་འགྲེལ་ལས། མི་དམིགས་པ་ནི་འཇིག་རྟེན་ལས་འདས་པའི་ས་ལ། དམིགས་པ་ནི་ཐ་སྙད་ཀྱིས་བདེན་པས་བསྡུས་པ་ཉིད་ཀྱི་འཇིག་རྟེན་པ་ཉིད་ཡིན་པའི་ཕྱིར་རོ། དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་མ་ཐོབ་པ་དག་གིས་ཤེས་པར་མི་ནུས་སོ་ཞེས་དང་། ཐེག་པ་ཆེན་པོ་བསྟན་པས་ནི་ཆོས་ལ་བདག་མེད་པ་ཙམ་འབའ་ཞིག་སྟོན་པ་ཟད་པ་མ་ཡིན་གྱི། འོ་ན་ཅི་ཞེ་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ས་དང་། ཕ་རོལ་ཏུ་ཕྱིན་པ་དང་། སྨོན་ལམ་དང་། སྙིང་རྗེ་ལ་སོགས་པ་དང་། ཡོངས་བསྔོ་དང་། ཚོགས་གཉིས་དང་། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱི་ཡིན་ནོ་ཞེས་གསུངས་པའི་ཕྱིར་རོ་གསུངས། ད་དེ་ལ་ལུང་དང་པོའི་དོན་ནི། མཚན་མ་མེད་པ་མ་གཏོགས་པ། ཁྱོད་ཀྱིས་ཐར་བ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས་ཞེས་གསུངས་རྒྱུ་དེ་ལུང་དང་པོ་རེད་དེ། སྤྱིར་མཚན་མེད་བཞི་པོ་གང་རུང་གིས་མ་རྟོགས་པར་ཐར་བ་ཐོབ་པ་མེད་དེ་གསུངས་ནས། ཐར་བ་ཐོབ་པ་མེད་དེ། ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ལ་བདེན་པའི་མཚན་མ་མེད་པ་རྟོགས་དགོས། ཐེག་ཆེན་གྱི་བྱང་ཆུབ་ཐོབ་པ་ལ་མཚན་མེད་བཞི་ཆར་རྟོགས་དགོས་པའི་ཕྱིར་རོ། དེས་ན་ཉན་ཐོས་ཀྱི་ཐེག་པ་ལ་གཟུགས་ནི་དབུལ་བ་བསྡུས་པ་འདྲ་ཞེས་སོགས་བདེན་པའི་མཚན་མེད་ཙམ་ལས་མ་བསྟན་ཞིང་། ཉན་ཐོས་ལ་དེ་ནས་མཐའ་དང་པོ་བཀག་པའི་གི་བདེན་པ་གི་མཚན་མ་དེ་འདྲ་མེད་པ་ཙམ་ལས་མ་བསྟན་ཞིང་། ཐེག་པ་ཆེན་པོ་ལ་ནི་མཚན་མེད་བཞི་ཆར་ཚང་བར་བསྟན་ཅེས་པའི་དོན་ཡིན་པས་ན། འདི་ཡང་ལྟ་བ་ལ་ཁྱད་ཡོད་པའི་ལུང་ཡིན་ནོ་གསུངས་ནི་རེད། དེ་ཐེག་པ་ཆེན་པོའི་གི་དེ་ནི་དབང་དུ་བྱས་པ་མ་རེད། ཐེག་དམན་གྱི་དབང་དུ་བྱས་པ་རེད། ཐེག་དམན་དབང་དུ་བྱས་པ་དེ་ཅི་འདྲ་ཟེར་ན་ཧ་གོ་འོང་རེད་ཟེར་ན། དེ་ལྟ་བུའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་དེ་ལྟར་ཤེས་ནས་མངོན་འཚང་རྒྱ། འོན་ཀྱང་དེ་ནི་སྙིང་རྗེ་ཡིས་བྱང་ཆུབ་བར་དུ་སྲིད་མཚམས་སྦྱར་ཞེས། དེ་ནས་དེ་ནུས་ཟེར་ནས་གསུངས་ཏེ་ཡོད་རེད་དུས། དེའི་འོག་ཏུ་ཐེག་ཆེན་གྱི་ལྟ་བ་གི་དབང་དུ་བྱས་པའི་ཚིགས་བཅད་དེ་འབྱུང་ནི་རེད། དེའི་ཕྱིར་ན་དེ་ཉན་ཐོས་ཀྱི་དབང་དུ་བྱས་པ་གྲུབ་པ་རེད། དེ་ནས་ལུང་གཉིས་པའི་དོན་ནི། མུ་སྟེགས་བཞིན་དུ་རང་ཉིད་ཀྱིའང་། གནས་མིན་སྐྲག་པས་མ་མྱོང་པ་ཞེས། མུ་སྟེགས་བཞིན་དུ་ཞེས་པའི་དོན་ནི་ཕྱི་རོལ་མུ་སྟེགས་བྱེད་ཡིན་ལ། རང་ཉིད་ཀྱིའང་ཞེས་པ་ནི་ཉན་ཐོས་དང་རང་སངས་རྒྱས་ཡིན་པས་ན། དེ་ནས་གནས་མིན་སྐྲག་པས་མ་མྱོང་པ་གསུངས་ནི་རེད། དེ་ཟེར་བ་ནི་འདི་ལྟ། འདི་ཡང་ལྟ་བ་ལ་ཁྱད་ཡོད་པའི་ལུང་ཡིན་ནོ་གསུངས་ནི་རེད། ལུང་གསུམ་པའི་དོན་ཟབ་མོ་ཁུ་ཁྲག་སྐྱེ་འཇིག་པ་ཞེས་ཟེར་འདུག་རྒྱུ་ཡོད་རེད། དེ་ཟབ་མོ་ཁུ་ཁྲག་སྐྱེ་ཟེར་འདུག་རྒྱུ་དེ། ཟབ་མོ་ནི་མཐའ་བཞི་སྤྲོས་པ་དང་བྲལ་བའི་སྟོང་པ་ཉིད་ཡིན་ལ། དེ་ཁུ་ཁྲག་ཅན་ཏེ་བག་ཆགས་སད་པ་རྣམས་ཀྱིས་རྟོགས། ཁུ་ཁྲག་མེད་པ་རྣམས་འཇིགས་པ་སྟེ་སྐྲག་པ་སྐྱེད་པར་བྱེད་ཅེས་པའི་དོན་ཡིན་པས་ཟེར་ན། འདི་ཡང་དེ་ནི་ལྟ་བ་ལ་ཁྱད་ཡོད་པའི་ལུང་ཡིན་ནོ་གསུངས་ལ། དེ་ནི་ལུང་ཡིན་ནོ། ཁུ་ཁྲག་ཅན་ཇི་ལྟ་བུ་ཞེ་ན། དབུ་མ་འཇུག་པ་ལས། སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་སོང་མཆི་མའི་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡིན། དེ་ཉིད་ཉེ་བར་སྟོན་པའི་སྣོད་ནི་འདི་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་ཞེས་གསུངས་པ་ལྟ་བུ། སོ་སོའི་སྐྱེ་བོའི་དུས་ནའང་གསུངས་པ་རེད། སོ་སོའི་སྐྱེ་བོའི་དུས་ནའང་ཟེར་འོང་རྒྱུ། སོ་སོའི་སྐྱེ་དང་པོ་ལ་ཟེར། དེ་ཟེར་འོང་ས་ལ་སྟོང་པ་ཉིད་ཐོས་ནས་ཞེས། སྟོང་པ་ཉིད་ཀྱི་སྒྲ་ཙམ་ཞིག་ཐོས་ནས་ནང་དུ་སེམས་ཀྱི་དགའ་བ་ཡང་དང་ཡང་དུ་འབྱུང་ཞིང་། རབ་ཏུ་དགའ་བ་ལས་སོང་མཆི་མའི་མིག་བརླན། དེ་ནས་རབ་ཏུ་དགའ་བ་དེ་དང་མཆི་མའི་མིག་བརླན་ཡོང་རྒྱུ། དེ་ནས་རྣམ་པ་གཉིས་པོ་དེ་ལ་རྒྱུ་འབྲས་ཀྱི་འབྲེལ་བ་ཡོད། བརླན་ཞིང་ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་གསུངས་པ་རེད། འདི་རྫོགས་པའི་སངས་རྒྱས་བློ་ཡི་ས་བོན་རྫོགས་འདི་གི་ས་བོན་དེ་བདེ་གཤེགས་སྙིང་པོ་ཡོད་ཞེས་པའི་དོན་དག་ཨེ་རེད་ཟེར་ན། དེ་མ་གསུངས་པ་རེད། བདེ་གཤེགས་སྙིང་པོའི་དོན་དག་མ། བདེ་གཤེགས་སྙིང་པོ་ཉན་རང་ལ་ཡང་ཡོད་རེད་ལས་གསུངས། དེ་ནི་ཅི་རེད་ཟེར་ན། སྔོན་སྟོང་ཉིད་དེ་ནས་ཐོས་པའི་གི་བག་ཆགས་ཕར་བཞག་བཞག་ནས། དེ་ནས་དེ་འདྲ་ཅིག་ལ་དེ་ནས་ཟེར་གསུངས་པ་རེད། དེ་ཟེར་འོང་ས་ལ། གང་ཡིན་པ་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་ཞེས་གསུངས་པ་ལྟ་བུ་ཡིན་ཟེར། ད་འདི་ད་ལྟ་དབུ་མ་འཇུག་པའི་གནས་སྐབས་སུ། དེ་ནས་སྟོང་པ་ཉིད་དེ་བསྟན་ཡོང་དུས་སེམས་བསྐྱེད་དྲུག་པའི་གི་ཐད་དུ་ལ་གསུངས་ནས། སེམས་བསྐྱེད་དྲུག་པའི་གི་ཐད་དུ་ལ་འདི་གསུང་དགོས་ལ་རྒྱུ་མཚན་ག་འདྲ་ཟེར་ན། སྟོང་ཉིད་བསྟན་པའི་སྣོད་ངོས་བཟུང་བས། སྟོང་ཉིད་བསྟན་པའི་སྣོད་ངོས་བཟུང་བའི་གི་ཚེ་ན། དེ་ནས་ད་ལྟ་ འདི་ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟོགས་བྱ་རྟེན་ཅིང་འབྲེལ་བར་འབྱུང་བ་དེ་མ་རེད་གོ། འོ་རེད། དེ་ནི་རྟོགས་བྱ་རྟེན་ཅིང་འབྲེལ་བར་འབྱུང་བ་དེ་གང་ཞིག་ཡིན། དེ་རྟོགས་ཚུལ་ཇི་ལྟ་བུ་ཡིན་ཞེ་ན། དེའི་ངོ་བོ་ཇི་ལྟ་བ་ཉིད། དེ་ནི་ཁོ་བོ་ཅག་གིས་བསྟན་པར་མི་ནུས་ཀྱི། འོ་ན་སུ་ཞེ་ན། དེ་ནི་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ས་གོང་མ་ལ་གནས་པ་རྣམས་ལ་སྨྲས་པར་བྱའོ་ཞེས་དེ་ནི་དཔལ་ལྡན་ཟླ་བས་དེ་འདྲ་གསུངས་སོང་ལ། འདི་དེ་ནི་ཤེས་ལེ་མ་རེད། དེ་ལམ་ལ་བརྟེན་ནས་ཟེར་འོང་ན་ལམ་ལ་བརྟེན་ན་ཡང་བདག་ཅག་འདྲ་བས་མི་ནུས་གསུངས་དེ་འདྲ་གསུངས་འགྲོ་ལེ། དེ་དེ་ཟེར་འགྲོ་དུས་ས་ལ། ད་འདི་ན་ལ་སྤྱིར་བཏང་ན་སྟོང་པ་ཉིད་བསྟན་པ་ཟེར་བ་ལ་ཡང་སོ་སོའི་སྐྱེ་བོ་རྣམས་ཀྱིས་ལམ་རིམ་དང་བླ་མའི་མན་ངག་ལ་མ་བརྟེན་པར་རང་སྟོབས་ཀྱི་སྒོ་ནས་ཤེས་པར་མི་ནུས་འདྲ་དེ་ནས་དེ་འདྲ་གསུངས་དུ་ཡོད་ལ། དེ་དེ་གསུངས་འགྲོ་དུས་ས་ལ། དེ་ནས་དེ་ལྟ་བུའི་གི་དེ་ནས་སྟོང་པ་ཉིད་དེ་བསྟན་ཡིན་ན། སུ་གཅིག་ལ་བསྟན་དགོས་ཟེར་འོང་ན་ད་དཔལ་ལྡན་ཟླ་བས། དེ་ནས་ད། དེ་འདྲ་བསྟན་པ་ཟེར་བ་ལ། དེ་ནས་སྟོང་པ་ཉིད། དེ་ནས་ད་དང་པོ་དུས་ནས་སྟོང་པ་ཉིད་བསྟན་བཞག་ན། དེ་ནས་སྟོང་ཉིད་དེ་གོ་རོགས་མི་བཟོ། དེ་ནས་སྟོང་པ་ཉིད་མ་གོ་ན་སྟོང་ཉིད་སྤངས་ཏེ་དེ་ནས་མྱ་ངན་མི་རེད། དམྱལ་བ་ཡི་དྭགས་ལ་སོགས་པ་ལ་འགྲོ་རེ་གསུངས་ནི་རེད། དེ་དེ་ཟེར་འོང་དུས་ས་ལ་དེ་འགའ་རེ་གིས་སྟོང་ཉིད་ཀྱི་དོན་མེད་པར་བཟུང་ནས་དེ་ནས་དགེ་སྡིག་ལ་འཁྱོག་ཉོག་ཏུ་བྱེད་པ། འགའ་རེས་སྟོང་ཉིད་ཀྱི་དོན་དེ་ཡོད་པ་ལ་མེད་པ་སྐུར་བ་འདབ་དགུས་དྲན་ལྟ་སོང་དྲན་ནས་དེ་ནས་ལོག་ལྟ་སྐྱེ་ཡོང་རྒྱུ་དེ་དེ་འདྲ་ཡོད་རེད། དེའི་ཟེར་ན། དེ་ནས་ད་སྟོང་པ་ཉིད་བསྟན་ས་གི་ཡུལ་འདི་འདི་མ་ཡིན་སང་ཧ་གོ་ལི་བཟོ་ནས་སྟོན་གི་རེད་ཟེར་ན་དཔལ་ལྡན་ཟླ་བ་གིས་དེ་ནས་དེ་འདྲ་གསུངས་ནི་རེད། དེ་ཟེར་འོང་དུས་ས་ལ་དེ་ནས་སོ་སོའི་སྐྱེ་བོའི་སློབ་དཔོན་གཞན་སེམས་ཤེས་པའི་མངོན་ཤེས་མེད་མི་གཅིག་གིས་ཕ་རོལ་པོ་འདི་ནི་སྟོང་ཉིད་སྟོན་ས་གི་སྣོད་ཡིན་འདི་ནི་མ་ཡིན་བསམ་ནས་དེ་ནས་ཅི་འདྲ་ཟེར་ན་ཧ་གོ་གི་རེད་ཟེར་ནས་དེ་འདྲ་ཟེར་བཤད་ཡོང་དུས་ས་ལ་དེ་ནས་དཔལ་ལྡན་ཟླ་བས་འདི་སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་ཞེས། དེ་ནས་འདི་འདྲ་གི་རྟགས་ཡོད་མི་གིས་དེ་ནས་དེ་ལ་བསྟན་ཡོང་གི་ན་དེ་ནི་སྟོང་ཉིད་དང་པོ་དུས་ནས་ཕར་སྟོན་ཡི་ཆོག་རེད་གསུངས་ནི་རེད་ད་འདི། དེ་ཟེར་ཡོང་དུས་ས་ལ་དེ་ནས་ཀུན་མཁྱེན་གྱིས་དེ་ན་ལ་གསུངས་ཡོང་དུས་སྟོང་ཉིད་སྟོན་ས་གི་སྣོད་དེ་ལ་གསུམ་ཡོད་རེད་གསུངས་ནི་རེད། དེ་ནས་སྟོང་ཉིད་སྟོན་ས་གི་སྣོད་དེ་ལ་གསུམ། གཅིག་དེ་དེ་ནས་ག་འདྲ་རེད་དེ་ཡོད་རེད་ཟེར་འོང་ན། གྲུབ་མཐས་བློ་བསྒྱུར་བ་ཕྱི་རོལ་མུ་སྟེགས་བྱེད་ལྟ་བུ་དེ་ལ་རིགས་པའི་སྒོ་ནས་ཚར་བཅད་དེ། དེ་ནས་སྐྱེ་མེད་ཀྱི་དོན་བསྟན་ཆོག་ས་ཅིག་ཡོད་རེད་གསུངས་ནི་རེད། དེ་ལ། དེ་ནས་སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས་ཞེས་པའི་གནས་སྐབས་སུ། དེ་ནས་འབྱུང་བའི་གི་རྟགས་དེ་དགོས་རེད་ཟེར་ན་ཅི་དགོས་མ་གསུངས་ནི་རེད། ཁོ་རང་ལ་དེ་ནས་རིགས་པ་སྣང་བ་རེད་དེ་ཡོད་རེད། རིགས་པ་སྣང་བ་རེད་ཡོང་དུས། དེ་ནས་རིགས་པ་རྩོད་ཀྱི་ཡིན་ན། ཁོ་རང་གིས་དེ་ནས་ལྟ་བ་དེ་དོར་འོང་ན་དེ་ནས་དབུ་མའི་ལྟ་བ་དེ་མི་སྣོད་རེད་དེ་ཡོད་རེད་གསུངས་ནི་རེད། དེ་ནས་གཅིག་གདུལ་བྱ་སྐལ་བ་དང་ལྡན་པ་གཅིག་རེད་དེ་ཡོད་ག་འདྲ་ཡིན་ག་ཟེར་འོང་ན། དང་པོ་གྲུབ་མཐས་བློ་མ་བསྒྱུར་བ་རེད། གྲུབ་མཐས་བློ་མ་བསྒྱུར་བ། དེ་ནས་གྲུབ་མཐས་བློ་མ་བསྒྱུར་བའི་གི་གདུལ་བྱ་གཅིག་ལ། དེ་ནས་སྟོང་པ་ཉིད་སྟོན་ཡོང་དུས་གྲུབ་མཐས་ནི་བློ་མ་བསྒྱུར། འདི་ལྟ་བུའི་གི་དེ་ནས་སྟོང་ཉིད་ཐོས་པའི་གི་དེ་ནས་བག་ཆགས་སད་པ་ཡང་མེད། དེ་ནས་དེ་འདྲ་ཡི་རེད་དེ་ཡོད་ན་དེ་ནས་བློ་རིམ་ཅན་གྱིས་སྦྱོང་དགོས་རེད་གསུངས་ན་བློ་རིམ་ཅན་སྦྱོང་ནས། དེ་ནས་རིམ་པ་བཞིན་དུ། དེ་ནས་ད་དེ་ལ་བསྟན་གི་རེད། རིམ་པ་བཞིན་དུ་བསྟན་དུ་དགོས་ལ་རྒྱུ་མཚན་དེ་བྱང་ཆུབ་སེམས་དཔའི་རྩ་ལྟུང་དུ་གསུངས་ཡོད་རེད། དེ་ལྟར་མ་ཟད་ན་བློ་སྦྱོང་མ་མཛད་སེམས་ཅན་ལ་སྟོང་པ་ཉིད་ནི་སྟོན་པ་དང་ཞེས་པ་ལྟར་དང་པོ་བློ་སྦྱོང་དགོས་རེད་གསུངས་ན། དང་པོ་བློ་སྦྱོང་བཟོ། དེ་ནས་བློ་སྦྱོང་བཟོ་ཚར་དུས་དེ་ནས་སྟོང་ཉིད་སྟོན། དེ་འདྲ་བཟོ་འོང་ན་ཡག་པོ་ཡོད་རེད་གསུངས་ནི་རེད། དེ་བློ་སྦྱོང་བཟོ་ཟེར་གྱི་དེ། དེ་ནས་ཅི་འདྲ་བཟོ་དགོས། དེ་ནས་དབུ་མ་འཇུག་པའི་གི་ནང་དུ་ལ། དེ་ནས་དང་པོ་དུས་ནས་སྟོང་ཉིད་སྟོན་པའི་གི། དེ་ནས་ཚུལ་དེ་བསྟན་ཡོད་རེད་སོ། བློ་སྦྱོང་བཟོས་ནས་བསྟན་པའི་གི་ཚུལ་དེ་བསྟན་ཡོད་རེད་སོ། ཕྱི་རོལ་མུ་སྟེགས་བྱེད་ལ་སྟོན་པའི་གི་ཚུལ་དེ་བསྟན་ཡོད་རེད་ཟེར་ན་དབུ་མ་འཇུག་པ་རྩ་ཚིག་གི་དངོས་སུ་ཟིན་འོང་རྒྱུ་དེ་སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས་ཟེར། དེ་ནས་དེ་བློ་སྦྱོང་དུ་མི་དགོས། ཕྱི་རོལ་མུ་སྟེགས་བྱེད་ལྟ་བུ་དེ་ནས་རིགས་པའི་ཚད་དུ་སྐྱེ་དུ་མི་དགོས། དེ་འདྲ་སྐྱེ་ལ་དེ་ནས་དང་པོ་དུས་ནས་ཕར་སྟོང་ཉིད་སྟོན་ཆོག་མི་དེ་གསུངས་སོང་ནི་རེད། དེ་གསུང་དགོས་ལ་རྒྱུ་མཚན་དེ་ག་ན་ཐོག་ཏུ་ཡོད་རེད་ཟེར་འོང་ན། དེ་ནས་ད་རྒྱུ་མཚན་ཅི་ཡོད། འདི་ལ་དཔེར་ན་དབུ་མ་འཇུག་པ་དབུ་ནས་ཞབས་སུ་བསྡུས་པ་སུ་ཅིག་བལྟས་ནས་འདོན་འོང་རྒྱུ་ཡིན་ན། དེ་ནས་དེའི་དབུ་མ་འཇུག་པ་ནང་གི་སྟོང་ཉིད་སྟོན་ཚུལ་དེ་ག་འདྲ་རེད་དུ་ཡོད་རེད་ཟེར་འོང་ན། སྟོང་ཉིད་སྟོན་ཚུལ་དེ་བློ་སྦྱོང་ནས་དེ་ནས་རིམ་པ་བཞིན་དུ་བསྟན་ཚུལ་དེ་རེད་བལྟས་དུ་ཡོད་རེད། བློ་སྦྱོང་གི་རིམ་པ་དབུ་མ་འཇུག་པའི་ནང་ནས་ག་འདྲ་གསུངས་ནི་རེད་ཟེར་ན། སེམས་བསྐྱེད་དང་པོ་ལྔ་བོ་བསྟན་ཡོང་རྒྱུ་དེ་བློ་སྦྱོང་གི་རིམ་པ་རེད་བལྟས་དུ་ཡོད་རེད། སྤྱོད་འཇུག་གི་གནས་སྐབས་སུ་ཡང་། དེ་ནས་ད་ལེའུ་དང་པོ། དེ་ནས་བརྒྱད་དེ་བློ་སྦྱོང་གི་རིམ་པ་རེད་དུ་ཡོད་རེད། དེ་ཟེར་ཡོང་དུས་ས་ལ་ཕར་ཕྱིན་དེ་ནས་ཕ་རོལ་ཕྱིན་པ་ལྔ་གི་དེ་ནས་སྒོ་ནས་བློ་སྦྱོང་དགོས་རེད། དེ་མིན་ན་ང་ཚོ་བོད་སྐད་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ཀྱི་དབང་དུ་ཟེར་ན་སྣང་བ་གསུམ་གྱི་སྒོ་ནས་བློ་སྦྱོང་འོང་རྒྱུ་ཡོད་རེད། བློ་ལྡོག་རྣམ་བཞིའི་སྒོ་ནས་བློ་སྦྱོང་འོང་རྒྱུ་ཡོད་ལེ་རེད། སྐྱེས་བུ་གསུམ་གྱི་དེ་ནས་ལམ་རིམ་གྱི་སྒོ་ནས་བློ་སྦྱོང་འོང་རྒྱུ་ཡོད་ལེ་རེད། དེ་ཁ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 ་ཡོད་རེད། ཅི་འདྲ་ཟེར་ན་ཆོས་རྗེ་ས་པཎ་གྱིས་གསུངས་དུས་སྔོན་གྱི་དབང་པོ་རྟུལ་པོ་དང་ད་ལྟ་དབང་པོ་རྣོན་པོ་གཉིས་པོ་དེ་སྔོན་གྱི་དབང་པོ་རྟུལ་པོ་དེ་དགའ་ཆེ་ས་རེད་གསུངས། ད་ལྟ་དབང་པོ་རྣོན་པོ་དེ་དེ་ནས་ཞན་ཆེ་ས་རེད། དེའི་ཚེ་ན་ད་ལྟ་གི་དེ་ནས་བོད་མི་གཅིག་ཡིན་ནས་བཟུང་སྟེ་རིམ་གྱིས་པ་ཡིན་པའི་ཁྱབ་པ་འདྲ་ཅིག་དེ་ནས་ཡོད་ལེ་འདྲ་ཅིག་གསུངས་འདུག་ལེ་རེད། དེ་ཟེར་དུས་བློ་སྦྱོང་གི་རིམ་པ་འདི་དེ་ནས་སྔོན་དུ་འགྲོ་རྒྱུ་དེ་གཙོ་ཆེ་བ་རེད་དེ་ཡོད་རེད། དེ་དབུ་མ་འཇུག་པའི་གནས་སྐབས་སུ་དངོས་སུ་དེ་ནས་གསུངས་ནི་རེད། ཕར་ཕྱིན་ལྔ་གི་བློ་སྦྱོང་བ་དེ་སྔོན་དུ་སོང་། དེ་ནས་སྟོང་ཉིད་སྟོན་གྱི་ཁྲིད་ཁྲིད་རེད་བལྟས་དེ་ཡོད་རེད། དེ་ནས་ཕྱི་རོལ་མུ་སྟེགས་བྱེད་ལ་སྟོན་ཚུལ་དེ། དེ་ནི་དབུ་མ་འཇུག་པའི་གནས་སྐབས་སུ་བསྟན་ཡོད་རེད་ཟེར་ན། དེ་ཕྱི་ཁྲིད་ཡོད་ལ། བདག་ལས་མ་ཡིན་གཞན་ལས་མིན་ཟེར་གྱི་གི་དོན་དག་དེ། བདག་ཉིད་བདག་ལས་འབྱུང་ནི་ཡོན་ཏན་འགའ་ཡང་ཡོད་མ་ཡིན་ཟེར་ནས། ཕྱི་རོལ་མུ་སྟེགས་ཟེར་བདག་སྐྱེ་འགོག་པའི་རིགས་པ་ནས་བཟུང་སྟེ་གཞན་སྐྱེ་འགོག་པའི་རིགས་པ་གི་བར་དུ་དངོས་སུ་གསུངས་འགྲོ་དུས། ཕྱི་རོལ་མུ་སྟེགས་ཟེར་གྱི་ལ་རྩོད་པའི་སྒོ་ནས་ཚར་བཅད་དེ་སྟོང་ཉིད་སྟོན་པའི་གི་ཚུལ་དེ་ཡང་དངོས་སུ་དེ་ན་གསུངས་བཞག་ལ། དེ་ནས་མ་གསུངས་ལས་དེ་ག་འདྲ་ཡོད་རེད་ཟེར་འོང་ན། ད་དང་པོ་དུས་ནས་སྟོང་ཉིད་སྟོན་ཆོག་ས་གི་གང་ཟག་དེ་ལ་བཅུ་དྲུག་སྟོན་དགོས་ནོ་བསམ་ནས་དོགས་པ་འདྲ་ཅིག་ཡོད་ལེ་རེད། དེ་ཡོད་འོང་དུས་སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་ཞེས་དབུ་མ་འཇུག་པ་གི་ནང་འདྲ་ཡིན་ན་སེམས་བསྐྱེད་དང་པོ་ལྔ་པོ་དེ་དང་པོ་དེ་ནས། མ་ཤེས་ནས་སེམས་བསྐྱེད་དྲུག་གི་ནང་ནས་སུ་ཤེས་སོང་ན་རེད། དེ་ལས་འདྲ་ཅིག་དེ་ནས་ཡོད་ཟེར་ན་དེ་གསུངས་འདུག་ལོ་རེད། དེ་དུས་འདི་གསུངས་འདུག་ཡོད་རེད། དེ་གསུངས་འདུག་ས་ལ། ཞེས་པ་ལྟ་བུ། དེ་ནས་ད་ལྟ་ཁོ་འདྲ་གི་དོན་ས་བོན་སྟོང་ཉིད་ཐོས་པའི་གི་བག་ཆགས། དེ་ནས་དེ་ལ་དེ་ནས་ཤེས་དེ་ལས་འདྲ་ཅིག་ཡོད་རེད། འདྲ་འདི་ཀུན་མཁྱེན་གྱི། དེ་ནས་ད་ལྟ་སྙིང་རྗེའི་བག་ཆགས་ཟེར་ཡོང་གི་དེ་དེ་སྟོང་ཉིད་ཀྱི་བག་ཆགས་ཟེར་གྱི་གཉིས་པོ་དེ་གཉིས་ཀ་ཐེག་ཆེན་གྱི་རིགས་ཡིན་ལེ་ལས་འདྲ་དེ་ནས་གསུངས་ལེ་རེད་དེ། གཉིས་ཀ་ཐེག་ཆེན་གྱི་རིགས་རེད་དེ་ཡོད་རེད་དེ། འདི་རིགས་འདི་རིགས་ཁྱད་པར་བ། ཐེག་ཆེན་རིགས་ཀྱི་ནང་ནས་ཀྱང་དང་པོ་དུས་ནས་སྟོང་ཉིད་སྟོན་ཆོག་ས་གི་དེ་ནས་བག་ཆགས་དེ་རེད་དེ་ཡོད་རེད་དེ། སྙིང་རྗེ་དེ་དང་འདི་ཟེར་འདྲ་མ་རེད་ཟེར་མི་འདྲ་ཅིག་ཡོད། གསུངས་པ་ལྟ་བུ་ཡིན་པས། གཞུང་འདིས་བསྟན་པའི་སྟོང་པ་ཉིད། དེ་ནས་ད་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། ཅེས་སྟོང་པ་ཉིད་དང་སྟོང་ཉིད་དང་། རྒྱལ་བ་རྣམས་ཀྱི་སྟོང་པ་ཉིད། རྟག་གུས་ངེས་པར་འབྱུང་བ་ཙམ་ཞེས་པའི་གི་སྟོང་ཉིད། སོགས་ཕལ་ཆེར་མཐའ་བཞི་སྤྲོས་བྲལ། མཐའ་བཞི་ཆར་གྱིས་སྤྲོས་པས་སྟོང་པའི་སྟོང་ཉིད་ཡིན་ལ། ཉན་ཐོས་ཀྱིས་རྟོགས་པར་གསུངས་པའི་སྟོང་ཉིད་ནི་བདེན་པས་སྟོང་པ་ཙམ་ཡིན་པས་ན་ཁྱད་པར་ཤིན་ཏུ་ཆེ་སྟེ་གསུངས་ལ། བདེན་པས་སྟོང་པ་ཙམ་ཡིན་གསུངས་ལ། འདི་ལ་དགོངས་ནས་འཇུག་འགྲེལ་ལས་ཆོས་ལ་བདག་མེད་པ་ཙམ་ཞེས། བདག་མེད་པ་ཙམ་ཞེས་དེ་ནི་བདེན་པས་སྟོང་པ་ཙམ་གསུངས་ལ། ཞེས་གསུངས་སོ། དེ་ལྟ་མ་ཡིན་པ། སྟོང་ཉིད་ཐམས་ཅད་བདེན་པས་སྟོང་པ་ཙམ་ལ་ཟེར་ནས་ཐེག་པ་ཆེ་ཆུང་ལ་ཁྱད་པར་མེད་པ་ཡིན་ན། སྟོང་ཉིད་ཀྱི་སྒྲ་ཐོས་པས་མིག་ནི་མཆི་མ་འཁྲུགས་པ། ལུས་ཀྱི་བ་སྤུ་ལྡང་བ་ཙམ་གྱིས་ཐེག་ཆེན་གྱི་རིགས་སད་པ་རྗེས་སུ་དཔག་ནུས་ལ། དེ་ནི་ཉན་ཐོས་དགྲ་བཅོམ་པས་སྟོང་ཉིད་མངོན་སུམ་དུ་རྟོགས་པས། མི་སློབ་ལམ་ཐོབ་ནས་ཀྱང་ཐེག་ཆེན་གྱི་རིགས་མ་སད་པ་ནི་ཤིན་ཏུ་འགལ་བས་འདི་དག་གི་འགལ་སྤོང་ཇི་ལྟར་ཟེར་གསུངས། ད་འདི་འདུ་རེད། དེ་ནས་སྙིང་རྗེ་དེ་ད་གཙོ་ཆེ་ས་སྙིང་རྗེའི་རིགས་སད་པ་དེ་ལ་ཐེག་ཆེན་གྱི་རིགས་སད་ཟེར་ན། དེ་བཤད་ན་ཡག་ལན་འདྲ་ཅིག་ཡོད། འདི་སྟོང་ཉིད་ཀྱི་དེ་ནས་ད་ལྟ་རིགས་སད་འོང་དུས་སྤྱིར་བཏང་འདི་ཡང་ཐེག་ཆེན་གྱི་རིགས་ཀྱི་དེ་ནི་རེད་དུ་ཡོད་རེད། ཐེག་ཆེན་གྱི་རིགས་ཀྱི་རེད་དུ་ཡོད་རེད་དེ། འདི་དེ་ནས་གཙོ་ཆེ་ས་འདི་ནང་ནས་སད་འོང་རྒྱུ་དེ་སྟོང་ཉིད་དང་པོ་ཐོས་ནས་སྟོན་ཆོག་ས་གི་དེ་རིགས་ཀྱི་སད་ཟེར་ལ་འདི་ཡང་རེད། སྙིང་རྗེ་དེ་ཉིད་རིགས་རེད་དེ། འདི་ཚོ་རྩོད་འོང་དུས་ས་ལ། དེ་ནས་ད་ལྟ་སྙིང་རྗེ་གི་རིགས་དེ་ཐེག་ཆེན་རིགས་སད་ལེ་རེད་མ་གཏོགས་པ་གི་འདི་ཐེག་ཆེན་གྱི་རིགས་ཀྱི་མ་དུད་འགྲོ་ཟེར་གྱི་ཡོད་མ་རེད། འདི་ཡང་ཐེག་ཆེན་གྱི་རིགས་དེ་རྒྱན་གྱི་རིགས་ཀྱི་རེད་དུ་ཡོད་རེད། དེ་ནས་དེ་ཟེར་འོང་ས་ལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་མི་སློབ་ལམ་ཐོབ་ནས་ཀྱང་། ཐེག་ཆེན་གྱི་རིགས་མ་སད་པ་ནི་ཤིན་ཏུ་འགལ་བས་འདི་དག་གི་འགལ་སྤོང་ཇི་ལྟར་ཟེར། འཇུག་འགྲེལ་གྱི་ལུང་དང་པོའི་དོན་ནི་སྦྱིན་པས་འཁོར་གསུམ་ལ་རྟག་པ་ཙམ་ཡང་མི་དམིགས་པ་ནི་འཇིག་རྟེན་ལས་འདས་པ་ཡིན་ལ། དེ་ནས་འཇིག་རྟེན་ལས་འདས་པ་ཡིན་ལ་མི་དམིགས་པ་ནི་འཇིག་རྟེན་གྱི་འདས་པ་ཡིན། དེས་ན། དེ་ནས། སྦྱིན་པས་འཁོར་གསུམ་ལ་མི་དམིགས་པ་ནི་བྱང་ཆུབ་སེམས་དཔའི་གནས་སྐབས་ས་དང་པོ་མ་ཐོབ་པ་དག་གིས་ཤེས་པར་མི་ནུས་ཞེས་པའི་དོན་ཡིན་པས་ན། དེ་ནས་འཁོར་གསུམ་ལ་མི་དམིགས་པ་དེ་འདྲ། དེ་ནས་ས་དང་པོ་མ་ཐོབ་པ་དག་གིས་ཤེས་མི་ནུས་དོན་ཡིན་པས་འདི་ཡང་ལྟ་བ་ལ་ཁྱད་ཡོད་པའི་ལུང་ཡིན་ནོ་གསུངས། གལ་ཏེ། གལ་ཏེ། མི་དམིགས་པའི་དོན་བདེན་པ་མི་དམིགས་པ་ལ་འཆད་དགོས་ཟེར་ཡོང་ན། དེ་ནས། ད་དེ་རེད་ཡོད་མ་སོང་ལ། དེ་ནས། བདེན་པ་གལ་ཏེ་མི་དམིགས་པའི་དོན་དེ་བདེན་པ་མི་དམིགས་པ་ལ་འཆད་ན་ནི་དམིགས་པ་ཡང་བདེན་པ་ལ་འཆད་དགོས་པས་དེ་ནི་ཐ་སྙད་ཀྱི་བདེན་པ་ཞེས། དེ་ནས་ད་བདེན་པ་ཟེར་ན་བདེན་གྲུབ་ཟེར་དོན་ཅན་དེ་ཐ་སྙད་ཀྱི་བདེན་པ་ཟེར་བདེན་གྲུབ་ཐ་སྙད་ཀྱི་དོན་དེ་ནི་བདེན་པ་ལའང་ཡོད་ལ་མ་རེད་ལ་དེ་དང་འགལ་ཞིང་། བྱང་ཆུབ་སེམས་དཔའི་གནས་སྐབས་མ་ཐོབ་པ་དག་གིས་ཤེས་པར་མི་ནུས་ཞེས་པ་དང་ཡང་འགལ་ཏེ། བདེན་པ་མི་དམིགས་པ་ནི་ཉན་ཐོས་ལ་ཡང་ཡོད་པར་ཁས་བླངས་ཟེར་རོ་གསུངས། ལུང་གཉིས་པའི་དོན་ནི་ཉན་ཐོས་ཀྱི་ཐེག་པར་དངོས་པོ་རང་བཞིན་མེད་པའི་ཆོས་ལ་བདག་མེད་པ་སྟེ། ཉན་ཐོས་ཀྱི་དེ་ནི་ཐེག་པ་ལ་དངོས་པོ་རང་བཞིན་མེད་པའི་ཆོས་ལ་བདག་མེད་པ་ཟེར། དངོས་པོ་རྣམས་རང་བཞིན་མེད་པ་ཟེར་ལས། ད་དེ་ཟེར་འོང་དུས་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཞེས་པའི་གནས་སྐབས་ཀྱི་བསྟན་ཡོང་བའི་ཕུང་པོ་དེ་ཙམ་མེད་པ་བསྟན་པ་རེད་གསུངས་པ་རེད། དེ་ནི་ཆོས་ལ་བདག་མེད་པ་བསྟན་ན། རེད། ད་འདི་ན་ལ་དེ་ནས། ད་ལྟ་ལེགས་ལྡན་འབྱེད་ཀྱིས་ཉན་ཐོས་ཀྱི་སྡེ་སྣོད་ལས་ཀྱང་ཆོས་བདག་མེད་པ་བསྟན་ན་དེའི་ཚེ་ཐེག་པ་ཆེན་པོ་སྟོན་པ་དོན་མེད་དུ་འགྱུར་རོ་ཞེ་ན་མི་འགྱུར་ཏེ། ཐེག་པ་ཆེན་པོ་ལས་དངོས་པོ་རང་བཞིན་མེད་པའི་ཆོས་ལ་བདག་མེད་པ་ཙམ་འབའ་ཞིག་སྟོན་པ་ཟད་པ་མ་ཡིན་གྱི། དེ་ནས་དེ་ཟེར། དེ་ནས་ས་དང་ཕ་རོལ་ཏུ་ཕྱིན་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ས་དང་ཕ་རོལ་ཏུ་ཕྱིན་པ་དང་། དེ་ནས་སྨོན་ལམ་ལ་སོགས་པ་དང་། ཡང་བསྟན་པའི་ཟེར་ཞེས་པའི་དོན་ཡིན་ལ། དེ་ལ་ས་བཅུ་ཆོས་དབྱིངས་ཀུན་ཏུ་འགྲོ་བའི་ཚུལ་གྱིས་རྟོགས་པ་སོགས་དང་། ས་བཅུ་ཟེར་ཡོང་རྒྱུ་དེ་ས་བཅུ་ཡི་གནས་སྐབས་སུ་ཆོས་ཀྱི་དབྱིངས་ཀུན་ཏུ་འགྲོ་བའི་དོན་དུ་རྟོགས་པ་ལ་སོགས་པ། དེ་ནས་བཤད་དུ་ཡོད་རེད། དེ་དང་། ཕར་ཕྱིན་དྲུག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ནི་ཉན་ཐོས་ཐེག་པ་དེ་ལ་ནི་ཕ་རོལ་ཕྱིན་པའི་མིང་ཡང་མེད་གསུངས་ནི་རེད། འདི་ན་དེ་ནི་ཕ་རོལ་ཏུ་ཕྱིན་པའི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡང་དེ་ནི་སྟོན་གྱི་ཡོད་གསུངས་འདུག་ཞུ། སྨོན་ལམ་དང་ཞེས། དེ་ནས་ད་འདི་གི་སྨོན་ལམ་དེ་ལ་ཡང་དེ་ནས་ད་ལྟ་འདི་གི་འཁོར་གསུམ་མི་དམིགས་པའི་གི་ཡོངས་སུ་ཟིན་པ་དེ་རེད། ཡོངས་སུ་བསྔོ་བ་ཟེར་འདི་གི་དེ། དེ་ནས་བསྔོ་བ་སྒོམ་ལམ་གྱི་གནས་སྐབས་སུ་བཤད་ཡོང་རྒྱུ། ཡོངས་སུ་བསྔོ་བ་ཁྱད་པར་ཅན་ཟེར་འདི་གི་ད་དེའི་སྐབས་སུ་བཤད་ཡོང་རྒྱུ་དེ་རེད། བསྔོ་བ་ལ་མཚན་མ་མི་འཛིན་པ་དང་། སྙིང་རྗེ་ཆེན་པོ་ལ་དམིགས་པ་མེད་པའི་སྙིང་རྗེ་དང་། དེ་ནས་ཚོགས་གཉིས་ལ་ཡེ་ཤེས་ཀྱི་ཚོགས་དང་། བསམ་གྱིས་མི་ཁྱབ་པའི་ཆོས་ཉིད་རྣམས་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ལྟ་བ་ཡིན་པས། འདི་ཡང་ལྟ་བ་ལ་ཁྱད་ཡོད་པའི་ལམ་ཡིན་ནོ།